ཨ་ན་རི་ལ་དམྱལ་བ་ནང་སོན་ནི་རུ་ཡ་ཤི་བོ་ཐམས་ཅད་ཆ་ཙེ་འདྲི་ཁོ་འདུར་བླ་མར་སོན་ནི་མ་ལ་ཆི་རེད་ལ་སྐུ་ཚེ་རིང་རྒྱུ། ཆ་ཙེ་ཤི་བོ་ཁོ་ནི་ཨ་ཙེ། ཤི་བོ་གི་ཆ་ཐམས་ཅད་ཡ་ཁོ་ནི་མ་རེད། ཨོ་ཤི་བོ་ཆ་རྒྱ་བའི་ནང་། ད་དེ་ང་གི་ཁྱེད་རྫོགས་འདུག་ལེན་ཤོག་རེད། ཨོ་ལ་སོ་ལ་ལ་སོ། མ་ད་ད་ང་ཨ་ན་འགྲོ་སྙིང་ནས་མ་ལས་སྔོན་ལ། མ་ད་ཤི་ལ་མ་དྲན་སྐུ་ཚེ་རིང་གི་ཁྱེད་ཐོག་ཤི་མ་འགྲོ། ད་ཁྱེད་དགོས་ཤི། ཨ་ནི་རུ་ལ། ངའི་རུ་ས་ངོས་ནི། ད་ལྟ་ཨ་ཁྲོག་རྒྱལ་རྫོང་ཨ་ཁྲོག་རྒྱལ། ཨ་ཆི་ཟེར། ཨ་ཁྲོག་རྒྱལ་རྫོང་། ཨ་འབྲོག་རྒྱལ། ཨ་ཁྲོག་རྒྱལ། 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 ཨ་ཁྲོག་རྒྱལ་རྫོང་ནི་ད་འདྲ་རེད། རྒད་པོ་རེད། དེ་རུ་བས་ནི་ལ། སྡེ་ཡར་བུད་སོང་རེད། སྡེ་ཡར་གཅིག་ལ་བུད་སོང་ཨེ་ཟེར། མ་ཟེར་ལ། ད་སྡེ་ཡར་གཅིག་དེ་ན་མེད་སོང་རེད་ད་མེད། ཨོ། ལྷ་ཡོད་སོང་ནི་རེད། རེད་ལ་ལྷ་ཡོད་སོང་། ད་རྫོང་མི་དགོས། ལ་དེ་རེད་ལེ། དེ་ནི་ཉིན་ད་མཐོ་རིས་ངན་སོང་འཛིན་འདྲ་ག་ན་སྐྱིད་དུ་ཆུ་རེད་དེ་ཆིག་གཏོར། དེ་འདི་རེད། ཙའི་ཟི་རུ་ཆི། ཨོ་ད་རྫོང་མི་དགོས་ད་རེད། ཨ་ཅི་ཟེར། ཨ་ཁྲོག་རྒྱལ། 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 དེ་སྐོར་ཕྱི་རོ་ན་ཉན་དེ་ནི། ང་དམྱལ་བ་ནང་ལ་སྔོན་མ་འགྲོ་འདུག་དུས་ལོ་སྔོན་མ་དེ་དུས། དེ་ནི་ཆ་བསྐོ་ཡོད་ས་བོ་རེད། བསྐོ་ཡི་རེད་ཟེར་མི་འདུག་རེད་ཚ་དོ། ལ་ཆ་ན་ཁེ་སུ་བསྐོ་ཐེངས་མང་དགོས་དེ། ཅི་ཏོང་ཨ་ཁྲོག་རྒྱལ་ལ་རེད་ལེ། ན་ཉན་བཟོ་ལ་ན་ཉན་ན་ཉན། ཨ་ཁྲོག་རྒྱལ་ལ་ཁ་ཚོང་ང་ཡུ། དེ་རུ་བས་ནི་མེད་སོང་ཡ་ལ་ཁ་ཚོང་། ཁ་ཚོང་དགོངས་ཀ། ཁ་ཚོང་ང་ཡང་མེད་སོང་ནི་རེད། རེད་ལ། ཁ་ཚོང་ང་ཡང་རེད་ལ། དེ་ནི་ཁྱེད་རང་ཨོ་ཞེ་ང་དེ་དུས་དམྱལ་བ་ནང་འགྲོ་དེ་དུས། འོ་དེ་ཟེར་མི་འདྲ་རོ། འདས་ལོ་སྐད་ཆ་ནང་དུ་ཨ་ཁྲོག་རྒྱལ་དུ་སུ་ཕོ་བོ་ད། མི་ད། འདས་ལོ་སྐད་ཆ་ནང་། མི་ད་མ་ཚ་མ་ཚ་ང་གི་ཁྱེད་སྐད་ཆ་དེ་ད་འཇིག་ཐ་མ་ཧེ་ལ་གོ་ཚེ། ངའི་སྐད་ཆ་ནང་དུ་ནི་ཕ་རྒྱུ་རྒྱུ་ཆི་ཉིན་ཅི་ཤོག་མཛད་ཡོད་བ་དེ་ནི་སུ་ར་ཨ་ནི་མཛད་དེ་རེད་དོ་ཧོ་མ་ནི་སུ་ཨ་ད། ཨ་མཛད་ཡོད་རུ་ནི་ལ། ཨ་ནི་མཛད་ཡོད། ཨ་མཛད་ཡོད་མི་ཤེས་ད་དྲ་མ་ཧ་གོ་མ་རེད་ལ་གོ་ཚེ། ད་ག་ལ་ཅི་དོ། དེ་ནི་ཁྱེད་རང་དེ་ཀོ་ང་དམྱལ་བ་ནང་འགྲོ་འདུག་དུས་གཤིན་རྗེ་མེ་ལོང་ནང་བལྟས་ལ་ཡང་། ཨ་ཁྲོག་རྒྱལ་དུ་རྩེ་ཤ་དེ་ཟེར་མི་འདུག་ད། ཨོ་ལ་སོ་ལ། ཨ་རེ་བས་ན་དམྱལ་བ་ནང་འགྲོ་འདུག་དུས་གཤིན་རྗེ་མེ་ལོང་ནང་ཨང་བལྟས་ལ་ཡང་། ཕར་འགྲོ་ཡོད་ད་ན། ཨང་ལ། ཁྱོད་དེ་སྔ་ཆེ་ཟོ་ཨ་ཆེ་ཟོ། ཨ་ཁྲོག་རྒྱལ། ཨ་ཁྲོག་རྒྱལ་ལ། ཨོ་ཨ་ཁྲོག་རྒྱལ་དེ་ངོ་མ་ཤ་འདི་རུ་ཟེར་མི་འདུག་ད་ཁོ། སྤྲང་མོ་འདྲ་རུ་ཟེར་མི་འདུག་ད། ཁོ་ཨ་ཁྲོག་རྒྱལ་ཕ་ད་ཚོ་ད་བས་ཡོང་ར་ལ་ཡ། ཨང་ལ། ད་ཅི་སྡུག་མ་ཁོར་སྡུག་དོ་བས་མ་ནོ་སྡུག་མ་ཁྱོད། ཨོ་ལ་སོ། ཁྱོད་འགྲུབ་རྒྱུ་འོ་རེད། ཨོ་ལ་སོ་ལ། ད་ད་ལོ་ནང་གི་རྒྱུ་འོ་ལེ་རེད་བས་རྒྱུ་འོ་རོ། ཨོ་ལ་སོ། བྱ་རེད། ཨང་ལ། ད་གཤིན་རྗེ་མེ་ལོང་ནང་ལ་ཤ་དུས། བཙལ་བས་ན་སྡུག་ལེ་རེད་དེ་བཙལ་བས་ན། བྱ་ལེ་རོ། ལ་སོ་ལ་ཁྱེད་ད་ལ་ཤ་འཇོག་དོ་ཞིག་གཤིན་རྗེ་མེ་ལོང་ནང་། ད་དེ་འདས་ལོ། ད་ངེད་ཚོ་གི་རེ་རེ་ཚ་གི་རི་ཁ་འོ་ལེ། ཨོ་ལ་སོ་ལ། ད་ཅི་སྐྱོན་མ་སྐྱོན་མ་ཁྱོད་འགྲུབ་རྒྱུ་འོ་རེད། སྐུ་ཚེ་རིང་ལ་སོ་ལ་ལ། ད་དེ་མཐོ་རིས་ངན་སོང་འཛིན་འདྲི་ང་། ཁོ་ག་ནས་སྐྱེ་དགོས་ས་སྐྱེ་དེ་ཆུ་རེ་རེ་དེ་ཅིག་དོ་རུ་དེ་འདི་ད་སྐྱེ་མེད་སེམས་གང་དུ་འདྲ་དགོས་རེད་ཁྱི་དྲག་ས་དེ་ཅིག་ཙེ་ཟེར་རུ་ཅི་ལ། ཨ་ཁྲོག་རྒྱལ་ཨ་ཟེར། ཨང་ལ། དེ་མ་ཚད་རྒད་པོ་དེ་གི་ངོ་མདོག་མཛེས་ལ་འདྲ་ལ་འདྲ་མ་འདྲ་ཕྱི་རོལ་འདྲ་བོ་རེད་དེ་ལ། ལ་དེ་ངོ་མདོག་དེ་ལ་ཨ་རྒས་ངོ་ཨ་འགྲོ་ལི། ཨ་རེད། རེད་ལ། དེ་ནས་མི་ཚོགས་གི་དེ་ཨ་རྒས་ཀྱི་བུ་རེད་ལྷ་འདྲེ་རྫོགས་འདྲ་ཟེར་མི་གང་ཅིག་རྫོགས་འདུག་རེད་དེ་རེད་ལ་ལ་འདྲ། ཨོ་ད་ད་རེད། ད་དེ་ལྷ་འདྲེ་རྫོགས་རེད་ཁོ་རེད། ཨོ་ལ་སོ་ལ་ཨོ་ལ་སོ། ལྷ་འདྲེ་རྫོགས་རེད་དེ་ད་ཁོ་སྐྱེ་བ་རྗེས་མ་ཨ་རྒས་ཀྱི་ལུས་ལེན་འགྲོ་ཆེ་བའི་འདུག་ལ་རོ། ཨོ་ལ་སོ་ལ། ད་ཚབས་ཆེ་ད་ཁོ་རེད། ཨོ་ལ་སོ་ལ། དེ་རིང་མཐུན་ལྷ་མའི་དག་པས་མཐོང་འོང་ཟེར་དུས། ཁོ་སྔ་མ་ག་ཅི། ད་ལྟ་ལུས་ལ་རྫོགས་འོང་དུས་སྐྱེ་བ་ཚང་མ་དེ་ཨ་རྒས་ཀྱི་ལུས་ལེན་འགྲོ་ཆེ་བའི་འདུག་ལ་ཁོ་རེད་དེ། ཨོ་ལ་སོ་ལ་སོ་ལ་ལ་སོ། དེ་ནི་ལྷ་མའི་དག་པས་མཐོང་འོང་ཟེར་དུས་ངེད་ཚོ་འདྲ་གི་རིགས་ལས་དང་ངག་གི་ར་ཡིན་འདུག་ལ། ཨོ་ལ་སོ། སྐུ་ཚེ་རིང་རྒྱུ་ཡ་རེད། ད་ལྟ་ཨ་རྒས་ལ་སྐྱེ་མི་སྐྱེ་ཡ་རུ་རྫུ་ཕ་ཙི་རྫུ་ཡ་ཁྱོད་ཀྱི་ཆ་དེ་ཚོ་དོ་རོ་ཏན་ཏན་རྒྱུ། མ་ས། ཁྱོད་ལ་ཁ་ཟི་ཚིག་འགྲོས་ཟེར་ན་ནི་ཁྱོད་འོ་ལེ་རེད། འོ་ལེ་ལ། ཁོ་ཚོ་འཆམ་ལ་འགྱོ་བ་འདི་ཁྱོད་འོ་ལེ་རེད། རྒྱུ་འགྱོ་བ་ལ་ད་ཁྱེད་སོ་ཡ་བཟང་རེད་མ་ཤ་རེ་ཁྱོད་འོ་མ་ནི་ཟེར། ད་ལེ་རེད་སོ་བཙོང་ཆོག་རེད་ལ། ཨོ་ལ་སོ། ད་རེ་ལེ་རེ་ལེ་སོ་བཙོང་ཆོག་རེ་ལེ་ལ། སོ་བཙོང་། དེ་ནས་ད་ཁོ་ཨ་རྒས་ལུས་སློང་མ་སོང་ལ་ད་ལེ་རོ། ཨོ་ལ་སོ་ལ་རེ་ལེ། རེ་ལེ། ད་ད་ལྟ་ནས་ཤ་འདའ་ཁོ་རེད། ཨོ་ལ་སོ། ཁོ་ཚོ་གི་གཡག་རི་གི་འདུག་ས་ད་ན། ཁོ་ཚོ་གི་ཟོག་རོང་འོ་ས་ད་ལ་ཁོ་རེད། ཨང་ལ། ད་ལྟ་རོ་བ་ཀིན་ས་ཟོག་འོ་ས་ད་ལ། ཨང་ལ། འོ་ལེ་རེད། འོ་ལེ་འོ་ལེ་འོ་ལེ་ཟོག་གི་ཟོག་ཚ་དོ་ལེ་ཟོག་ཡ་སོང་། ད་ ད་དེའི་ཕ་རི་གི་ཁ་དེ་ན། རི་སྤུངས་འོང་རེད། སྤུངས་བདའ་བདའ་མ་རེད། སྤུངས་བདའ་བདའ་མ་རེད། ཨོ་ལ་སོ་ལ་འོ་ལེ་འོ་ལེ་སྤུངས་བདའ་བདའ་འོ་ལེ་སྤུངས་འོ་ལེ། འོ་ལེ་རེད། སྤུངས་འོ་ལེ་ལ། ང་མ་རེད། དེ་ནས་ཡང་འགྲོ་ས་དེ་ན་ཆུ་འོ་རེད། ཆུ་བབས་ཆུ་འོ་རེད། སྤུངས་དེ་ཡང་རི་དེ་ཤར་ལ་ཁ་ཆེ་བས་འདུག་རེད། སྤུངས་དེ་ཡང་ཤར་ང་ཚོ་ནི། ཨོ་ཤར་སོང་ལ་ཡང་ཁ་ཆེ་བས་འདུག་རེད། རི་དེ། ཨོ་ལ་སོ་ལ་ད་ང་མ་རེད་དེ་ལ་སྐུ་ཚེ་རིང་གི་ང་མ་རེད་དེ། དེ་ནས་ཚོང་ས་དེ་ན་ཁོ་ཚོང་གི་དགུ་མཚན་དེ་ལ་འདྲ་འོ་རེད་འོ། དགུ་མཚན། ཚོང་ས་དུ་ནི། ད་དུ་དེ་ནས་ཕར་འགྲོ་ས་དེ་ན་དགུ་མཚན་འོ་རེད་དགུ་མཚན། ཨོ་རེད་རེད་ལ་ཕར་འགྲོ་ས་རེད་རེད་སྐུ་ཚེ་རིང་གི་ཕར་འགྲོ་ས་རེད། དགུ་མཚན་འོ་རེད་དགུ་མཚན་འོ་རེད་རེད། འོ་རེད་འོ་རེད་ཕར་འགྲོ་ས་ལ་རེད། དགུ་མཚན་དེ་ན་ཁོང་ང་འདྲ་ཕར། དེ་རེད་སྐབས་ཡོད་རེད་ས་ཁོང་། ཨོ་རེད་ལ། ས་དེ་ཁོང་ང་ད་ད་ལོ་ན་ནིང་ཕ་ཆེ་ས་དེ་ཁོང་ང་ཤོར་ད་རེད་ལ། ད་ཁྱེད་ས་ཁོང་ང་ཟེར་ན་ད་ཁོང་ང་ཅག་ཅག་འདྲ་འོ་རེད། ཨོ་ལ་སོ་ལ། ད་དེ་གི་སི་ཀ་དེ་ན་ནག་འོ་རེད་ལ་ནག་འབོ་ལོ་ཀྲང་ལོ་ནོ། ཁོང་ང་ད་ས་ནང་སོང་ངི་ལ། ད་དུ་ཡ་ནང་དེ་ནས་ཡར་འགྲོ་ས་དེ་ན་རྫོ་ལམ་ཡར་ཁ་དེ་ན། ཨོ་དེ་ན་ས་ཆ་ཨོ་དེ་ན་ཕ་རྒྱབ་དེ་ན་སྤོང་ཕ་ནང་དེ་ན་ཕྱོགས་དེ་ན་འོ་དེ་འོ་རེད་དེ་ཁོ་རེད། ཡར་ཁ་ང་དོན་ནི། ཨོ་ཡ། ཡར་ཁ་ང་ནི་ཨོ་ཤོག་ལེ་ད། ཕ་ཟི་ཕ་ཟི་ཡོང་འགྲོ་ཕ་ཟི་འགྲོ་དགོས་ལེ། ཕ་རི་ཕ་འགྲོ་དགོས་ཧོ་རེད་ཡོང་དེ་ཕ་འགྲོ་དགོས་ཧོ་རེད། དེ་ན་འོ་རེད། ད་དེ་ན་རྗེས་མ་ཨ་གི་གི་ལུས་ལེན་ཡོང་གི་བན་ད་འོ་ཚོ། ཨོ་ལ་སོ་ལ་ད་དེ་ན་སྤོང་ཛ་ཛ་ལེན་འདྲ་འབོ་ལོ་འགྲོ་འོང་དུ་ས་ཛ་འགྲོ་འོང་དུ་ས། དེ་ན་འོ་རེད་དེ་ན་ཨ་གི་གི་ལུས་ལེན་ཡོང་གི་བན་ད་འོ་རེད་ཚོ། ཨོ་ལ་སོ། རིན་ཆེན་ལྷ་མའི་དག་པའི་མཐོང་ཚོ། ཨ་གི་འོ་མ་དེ་ད་སེམས་ཅན་གྱི་ལས་སྣང་ཤི་ལ། ཨ་ཅི་ཟེར། དེ་ན་ཨ་གི་ཅི་དང་ས་ལ་འོ་སྤྲོད་འོ་མ་དེ་ད་སེམས་ཅན་གྱི་ལས་ཀྱི་དཀོན་མཆོག་ཅི། ད་དེ་མི་ས་ན་ཨ་གི་འོ་ས་འོ་ལི་དེ་ཕ་དེ་ཕ་ཤོག་དང་ཕ། ཕ་ཤོག་འོ་ཕ་ཡོ་ཨེ་ཤོག་དང་ཕ་འོ་ར་ཁོ། འོ་སེམས་ཁ་ད་དུ་ཆུ་ལ་ཨ་གི་ད་འོ་མ་དེ་ད་ ཁ་ཟེར་འོ་ལི་དེ་ཅང་ཉི་ལང་ས་ཙི་ས་ལ་འོ་ལི་དེ། ཅང་ཉི་ལང་འགྲོ་ས་དེ་ཕ་དོན། ད་དེ་ཕ་ཅིག་ཕ་འགྲོ་ས་ལ་ད་མ་འགྲོ་མ་ཉུང་ད་ཤི་ན་མ་ལ་འོ་ཁོ་སི་ལ་དེ་སི་ཡུ་ཧ་ཅན་རེད་དོ་རེད། ཨོ་ད་ཡུ་ཧ་རུ་བ་ནོ་ད་ས་ད་ཁོ། ཨོ་ལ། དེ་ནི་ཡུ་ཧ་རུ་བ་ནོ་ད་ས་ད་ཁོ། ཨོ་ལ་སི་ད་འོ། ད་དེ་ནོ་ཨ་ཡིན་ད་ཁོ། ཡུ་ཧ་རུ་བ་ནོ་ད་ན་ཡིན་ད་ཁོ། ཨོ་ལ་སི། ད་ད་ན་ཨ་གི་གི་ལུས་ལེན་ཧུ་ད། སྐུ་ཚེ་རིང་གི་ཡ་ཡ། ཨ་གི་ལུས་མི་ལེན་ཡ་ཚ་ད། ཆེ། གྲྭ་ས་དེ་ལ་ཅིག་ད་ལྟ་གསུང་རོགས་གྱིས། དེ་ཨ་གི་ཡིན་ད་ཚོ་དེ། ཁྱེད་ཚོ་གི་ད་ཧང་གི་ད་ཁོ་གསོན་དུས་ལ་ང་ངེད་གཉིས་དགའ་ས་རྩེ་ཤོག་ཁྱི་ཡ་ཡིན། ད་ཁྱོད་ཨ་ཚ་རྫོང་དུ་དུས་ངས་ད་རེས་རིམ་གྲོ་རེ་བང་ལ་འཁོར། ཨོ་ལ་སོ་ལ་དོ་རུ་དེ་འདིར་ཅིག་རྩེ་གསུང་རོགས་གྱིས། ད་གོང་མོ་འཕྲད་སྐྱོ་ཚ་ཁྱེད་འཛོམས་ལེ་རེད། གོང་མོ་འཕྲད་སྐྱོ་ཚ་ད་ཁོང་ཚོ་ལ་ནི་ད་སུ་ཡ་བཟང་རོ་ལ་དེ་བཙོང་ད་ཅི་ཅི་དེ་ཁོང་ང་དེ་རེད་ལ་མེད་པས་འོ་ལེ་མ་ད་རོང་ཕ་རྒྱ་རོ་ཆུ་ཟ་སེ་མ་ག་འགྲོ་བས་ཁྱེད་རང་ཁོང་ར་སྤྲུལ་ལེ་ཡ་ད་བེ་ཇོ་ཡ་ལ་ཁྱེད་སྤྲུལ་ལེ་ལ་ལེ་ཡ། དེ་ཁྱོད་དེ་སྔ་ཁ་སི་ཚིག་འགྲོ་འོ་རེ་མ་ཟིན་ནི། འོ་ལེ་ལ། ད་གོང་མོ་འཕྲད་སྐྱོ་གི་ཡོང་ཁ་ཨ་ན་རྒྱོ། ང་ད་ས་ཨ་ན་རྒྱོ། ཨོ་ལ་སོ་ཨ་ནི་ན་རོ། ཨོ་ངའི་དགོན་པ་ས་ཨ་ན་རྒྱོ། ཨོ་ལ་སོ་ལ། དེ་ནས་དེ་རྒྱལ་ཡོང་དུས། འདི་བདེ་བ་ཅན་གྱི་ཞིང་ཁམས་ལ་སུ་དད་མེད་པ། འགྲོ་ས་ད། ཨོ་ལ་སོ་ལ་ལ་ལ། ཧ་ལ། དེ་རུ་ཅི་དུས། དེ་དགའ་སི་ཆེ་བོ་ད། ད་འདི་ཟླ་བ་ཙེ་གི་ནང་ཚུན་ལ་ཕྱི་མ་ཕྱི་འཇུག་ཅིག་གོ་རེད། ཨོ་ལ་སོ་ལ། ཨོ། སྐུ་ཚེ་རིང་རྒྱུ་ཡ་ཡ་ལ་ཡ་ཡ། དེ་རུ་ཅི། ཨོ་ལ་སོ། དེ་ནས་དེ་ཟླ་བ་ཙེ་གི་ནང་ཚུན་ལ་ཕྱི་མ་ཕྱི་འཇུག་ཅི། ཨོ་ལ་སོ་ལ་ད་སོ་ཚོང་གོ་ལེ་ད། སོ་དེ་ཚོ་ཚོང་། ཨོ་ལ་སོ། དེ་རུ་ཅི་དུས་ཨར་ད་ཁོ་ཚོང་ལ། འདས་ལོ་དེ་གི་དེ་རུ་སོང་རོགས་རྫུས། ཨོ་ལ་སོ་ལ་སྐུ་ཚེ་རིང་གི་སྐུ་ཚེ་རིང་། ཟླ་བ་ཙེ་གི་ནང་ཚུན་ལ་ཅིའུ་གོ་རེད། ལ་སོ་ལ་ལ་སོ། ཨོ་ཡ་ད་དེ་རུ་ཅི། ཨོ་ད་དེ་ནས་དེ་རུ་ཅི། སྐུ་ཚེ་རིང་ཡ། ཡག་པོ་ཡོག་ལ་སྐུ་ཚེ་རིང་གི། བསྟན་པ་དེ་སེམས་ཅན་འགྲོ་དོན་འགྲོ་ཤོག་སྐུ་ཚེ་རིང་།